དེ་རིང་ནི་སྤྱི་ལོ་2021ལོའི་ཟླ་དང་པོའི་ཚེས་30རེད། ང་ནི་གསར་འགྱུར་སྙན་སྒྲོན་པ་བསོད་ནམས་ལྷ་མོ་ཡིན། རྒྱ་གར་ལྷོ་ཕྱོགས་ཀྱི་གནམ་གཤིས་ནི་བསིལ་འཇམ་དང་། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་མཛེས་ལྗོངས་དང་ཤེས་རིག་གི་ཁོར་ཡུག་ལས་མཐོ་སློབ་ནང་ཁུལ་གྱི་གསར་འགྱུར་ཁག་ཞིག་སྒྲོག་སྦྱང་གནང་རྒྱུ་ཡིན། ཡིག་རྒྱུགས་འགྲོ་བཞིན་པའི་སྐོར། སྤྱི་ལོ་2021ལོ་ཟླ་དང་པོའི་ཚེས་25ཉིན། སྦེང་ལོར་གཙུག་ལག་སློབ་གཉེར་ཁང་གིས་གཏན་འབེབས་བྱས་པ་ལྟར། བོད་ཡིག་འདི་ག་མཐོ་སློབ་ཀྱི་བོད་ཡིག་སྡེ་ཚན་གྱི་ལོ་རིམ་དང་པོ་དང་གཉིས་པ། གཙུག་ལག་རབ་འབྱམས་པའི་སློབ་མ་རྣམས་རྒྱུགས་སྟོད་དང་པོ་དང་གསུམ་པའི་ཡིག་རྒྱུགས་གཏོང་འགོ་བཙུགས་ཡོད། ཚིག་ཇ་མཉམ་རོལ་Coffee with Us་ཞེས་པའི་གླེང་སྟེགས་ཤིག་གསར་སྐྲུན། མཐོ་སློབ་དེའི་ཚོང་རིག་སྡེ་ཚན་གྱི་སློབ་མ་རྣམས་ཀྱིས་ཚིག་ཇ་མཉམ་རོལ་ཞེས་པའི་གླེང་སྟེགས་ཤིག་གསར་དུ་བཙུགས་ཡོད། དེ་ནི་ཐོག་མར་2018ལོ་ཁོ་རང་ཚོ་ལོ་རིམ་དང་པོའི་སྐབས་སུ་འཆར་འགོད་གནང་བཞིན་པ་ཞིག་ཡིན། སྐབས་དེར་ལག་བསྟར་བྱེད་ཐུབ་མི་འདུག་ཡིན་ན་ཡང་2021ལོའི་ཟླ་དང་པོའི་ཚེས་7ཉིན་སློབ་མ་བསྟན་འཛིན་སྐལ་བཟང་ལགས་ཀྱིས་མདོ་འཛིན་བྱས་པའི་ཐོག་ཚོང་རིག་སློབ་དཔོན་ཟླ་བ་མཚམས་གཅོད་ལགས་གདན་འདྲེན་ཞུས་ཏེ། གླེང་སྟེགས་དེ་སྟབས་ནས་ཐོག་མར་འགོ་བཙུགས་ཏེ་ཡུ་ཊུབ་གླེང་སྟེགས་སུ་ཐོག་དང་པོ་སྟོན་སྤེལ་ཞུས་འདུག་གླེང་སྟེགས་དེའི་སྣེ་ཁྲིད་མཁན་ནི་ཚོང་རིག་སྡེ་ཚན་གྱི་སློབ་དཔོན་ངག་དབང་བསྟན་འཛིན་ལགས་ཡིན་ཞིང་། ད་ལྟ་ང་ཚོའི་གི་ཚོང་རིག་སྡེ་ཚན་ངོས་ནས་ད་ལྟ་དབྱིན་ཇི་ནང་ལ་Coffee with Us་ལབ་དེ་འདྲས་ཀྱི་བཅར་འདྲི་བྱེད་ཀྱི་ལེ་ཚན་ཞིག་ཡོད་རོ། ད་དེ་ལེ་ཚན་འདི་འགོ་བཙུགས་དགོས་དམིགས་ཡུལ་གཙོ་བོ་དེ་སྤྱི་བཏང་གི་ང་ཚོ་གི་སློབ་ཕྲུག་གི་ནམ་ཞག་རྒྱུན་དུ་གི་སློབ་སྦྱོང་བྱས་ཏེ་འདིའི་ནང་ལོགས་ལ་ཨ་ནི་རྩལ་འདི་འདྲ་རག་ཡ་མེད་པ། ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་མི་དང་མི་གི་སྐད་ཆ་བཤད་སྟངས་ཡིན་ན་རེད། མི་གི་གདེང་ཚོད་སླེབས་ཡིན་ན་རེད། སློབ་ཕྲུག་སོ་སོ་གི་དེ་འདྲའི་གི་ཡར་རྒྱས་འགྲོ་བའི་དོན་དག་ལ་ནི་ང་ཚོས་འདུག་སེ་གོ་སྒྲིག་བྱས་བཞག་པ་ཅིག་དེའི་རྒྱབ་སྐྱོར་གྱི་དམིགས་ཡུལ་གཙོ་བོ་ནི་ན་གཞོན་རྣམས་ལ་འདི་ལྟ་བུའི་གླེང་སྟེགས་ཐོག་ནས་ཉམས་མྱོང་བརྗེ་རེས་དང་ཉམས་མྱོང་གསོག་པའི་ཆེད་ཤེས་བྱ་གསར་པ་ཞིག་འཆད་པའི་ཆེད་དུ་ཡང་རེད་འདུག་ཐེངས་དང་པོའི་མདོ་འཛིན་པ་བསྟན་འཛིན་སྐལ་བཟང་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན། དེ་ནི་གུས་མོ་མཚོན་ན་གོ་སྐབས་ཧ་ཅང་ཡག་པོ་ཞིག་རེད། གླེང་སྟེགས་འདི་བརྒྱུད་ནས་ང་ལ་ཉམས་མྱོང་མང་པོ་ཞིག་ཐོབ་སོང་ཞེས་ཞུས། Coffee with Us་བརྒྱུད་ནས་ང་ལ་གོ་སྐབས་རག་དང་ང་ད་ག་ནང་བཞིན་ལེན་པ་དེ་ལ་ང་དཔེ་མ་སྲིད་པའི་དགའ་བོ་བྱུང་སོང་། ཁ་ཤས་ན་འདི་བརྒྱུད་ནས་ང་སྡིངས་ཆ་གསར་དང་ཉམས་མྱོང་གསར་རོ་དང་དཔེ་མང་པོ་རག་སོང་། ཨ་ནི་འདི་ང་ད་ལྟ་Coffee with Us་གི་ཧོ་སི་བྱས་ཏེ་ང་མི་མང་པོ་གིས་མ་གཅིག་གདམ་རྒྱུ་དང་རྩེ་གྲ་རུ་ཡོད་ནི་ཁག་པོ་ཞིག་མ་རེད་ར། འདི་ང་རང་རང་གི་གོ་སྐབས་ནས་ལེན་རྒྱུ་ཡིན། ཨ་ནི་ང་ད་གྲོགས་པོ་རོགས་མོ་དང་སྤུ་གུ་ཚང་མ་ལ་ག་ལ་ཡིན་དུས་ལ་ན། ཨ་ནི་མཐོ་སློབ་ཀྱི་ནང་ཡི་གེ་བྲིས་ཡ་དང་ཀློག་ཡ་གཅིག་པོ་མ་ཡིན་པ། ཨ་ནི་ལས་རིམ་གཞན་པ་ཆུང་ཙག་ཆུང་ཙག་ཡ་ནང་ལ་འཛུལ་ཞུགས་བྱས་དང་མཉམ་ཞུགས་བྱས་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ་གནང་། ལོ་རིམ་གཉིས་པའི་སློབ་མ་རྣམས་ཕྱི་ལོ་འགོ་པའི་བརྡ་ཐོ་བཏང་བ། ཟླ་དང་པོའི་ཚེས་6ལ་འཛིན་སྐྱོང་ནས་གསལ་བསྒྲགས་གནང་བ་ལྟར་ན། སྦེང་ལོར་གཙུག་ལག་སློབ་གཉེར་ཁང་གིས་ཟླ་གཉིས་པའི་ཚེས་12ཉིན་ནས་ལོ་གཅིག་ཡིག་རྒྱུགས་གཏང་རྒྱུ་གཏན་འཁེལ་ཡོད་པས། དེ་ཡང་ཏོག་དབྱིབས་ཀྱི་རྐྱེན་གྱིས་འདི་གར་མཐོ་སློབ་ཀྱི་ལོ་རིམ་གཉིས་པའི་སློབ་མ་མང་པོ་ཞིག་ས་གནས་སོ་སོ་བསྡད་དེ་དྲ་ལམ་བརྒྱུད་ནས་སློབ་ཁྲིད་ལ་ཉན་པ་ལས། གནས་སྐབས་མཐོ་སློབ་ཏུ་བཅར་མ་ཐུབ་པ་རྣམས་ཟླ་འདིའི་ཚེས་15མཐོ་སློབ་ཏུ་འབྱོར་དགོས་པ་བཞིན། ཁྱོན་སློབ་མ་38ཙམ་འདིར་འབྱོར་ཏེ་མཐོ་སློབ་ཏུ་ཟུར་བཀག་ཏུ་བསྡད་པའི་རིང་། རྒྱ་གར་གཞུང་འབྲེལ་གྱི་ཏོག་ནད་བརྟག་དཔྱད་གནང་རྗེས་ཁོང་ཚོ་ཚང་མ་བདེ་ཐང་ཡིན་པའི་གཏམ་བཟང་ཐོན་ཡོད། དཔལ་འབྱོར་རིག་པའི་ཆེད་སྦྱོང་ལོ་རིམ་གསུམ་པའི་ཟས་སྤྱོད་ཞིབ་འཇུག་མཐོ་སློབ་འདིའི་དཔལ་འབྱོར་རིག་པའི་ཆེད་སྦྱོང་ལོ་རིམ་གསུམ་པའི་དགེ་སློབ་ཁག་ནས་རང་རེའི་མཐོ་སློབ་ཀྱི་སློབ་ཕྲུག་རྣམས་ཉིན་རེའི་ཟས་སྤྱོད་ལ་ཞིབ་འཇུག་གི་ལས་རིམ་ཞིག་ལོ་སྔོན་མའི་ཟླ་བ་12ནས་འགོ་བཙུགས་ཡོད་པ་རེད། དེའི་གྲུབ་དོན་ཁག་ལོ་འདིའི་སྤྱི་ཟླ་དང་པོའི་ཚེས་20ཉིན་དྲ་རྒྱ་བརྒྱུད་འགྲེམས་སྤེལ་ཞུས་ཡོད་པ་རེད། ཞིབ་འཇུག་ལས་རིམ་དེའི་དགོས་དམིགས་གཙོ་བོ་ནི་སློབ་ཕྲུག་རྣམས་ཀྱི་ཟས་སྤྱོད་ཀྱི་ཚད་གཞི་ཤེས་རྟོགས་ལ་དམིགས་པ། འཚོ་བཅུད་ཀྱི་གནས་བབ་ཤེས་རྟོགས། ཉིན་རེའི་འཚོ་སྟངས་གནས་བབ་ཤེས་རྟོགས། མ་ཟད་སློབ་ཕྲུག་རྣམས་དང་འབྲེལ་བའི་ནད་རིགས་ཁག་ལ་ཞིབ་འཇུག་བྱེད་པ་བཅས་ལ་དམིགས་པ་རེད། ཞིབ་འཇུག་ལས་རིམ་དེ་ཁྱོན་བསྡོམས་སློབ་གཉེར་པ་30ལྷག་ཙམ་མཉམ་ཞུགས་གནང་ཡོད་འདུག་མཐོ་སློབ་ནང་ཁུལ་དུ་རིག་རྩལ་འགྲན་བསྡུར། དེ་ཡང་ཆབ་སྲིད་རིག་པའི་རྒན་རིག་བཟང་ལགས་ནས་ཡུ་ཊུབ་དྲ་ལམ་བརྒྱུད་མཐོ་སློབ་འདིའི་དགེ་སློབ་ཁག་ལ་རིག་རྩལ་འགྲན་བསྡུར་ཞིག་བཀོད་སྒྲིག་གནང་བཞིན་འདུག་དེ་ཡང་རྒན་རིག་བཟང་ལགས་ནས་འགྲེལ་བརྗོད་གནང་བ་ལྟར་ན། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡས་ཡིན། བོད་ཀྱི་རིག་རྩལ་འགྲན་བསྡུར་དང་ད་ག་ནང་བཞིན་དེང་དུས་ཀྱི་རིག་རྩལ་འགྲན་བསྡུར་འདི་ད་གྲ་སྒྲིག་བྱེད་དགོས་རྒྱུ་མཚན་གཙོ་བོ་འདི་ད་མཐོ་སློབ་ནང་ལོགས་ལ་ཡ་སློབ་ཕྲུག་དང་ལས་བྱེད་ཁོ་རང་ཚོ་ལ་ཡ་སྒྱུ་རྩལ་སྟོན་ཡས་ཀྱི་ད་སྡིངས་ཆ་ཅིག་བསྐྲུན་ཐུབ་ན་བསམ་བྱས་ད་འདུག་སེ་གྲ་སྒྲིག་བྱས་པ་རེད། ཨ་ནི་གྲ་སྒྲིག་བྱས་པ་གཞིར་བཟུང་འདི་ནང་ལོགས་ལ་ཡ་སློབ་ཕྲུག་དང་ལས་བྱེད་མང་པོས་མཉམ་ཞུགས་བྱས་ཡོད་རེད། ཨ་ནི་དཔེ་ཡག་པོ་བྱུང་སོང་། འཛམ་བུ་གླིང་ཕྱོགས་མཐའ་ཁག་ལ་ཡོད་པའི་བོད་མི་མང་པོས་འདི་ལྟད་མོ་འདི་ལྟ་ཤག་ར། དཔེ་དགའ་མོས་ཆེན་པོ་གནང་གི་འདུག་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་ར། ཨ་ནི་རྣམ་པ་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་བྱས་བྱས་ཞུ་ཡ་ཡིན། ཉེ་ལམ་ནད་ཡམས་དེའི་རྐྱེན་པས་སློབ་ཕྲུག་རྣམས་མཐོ་སློབ་ཀྱི་ཕྱི་རོལ་སུ་འགྲོ་སྐྱོད་མི་ཆོག་པའི་སྐབས་སུ། དེར་དམིགས་པའི་ལས་རིམ་བཀོད་ཐབས་གཏོང་ཕོད་ཅན་གྱི་སྦྱིན་བདག་འགའ་བརྒྱུད་ནས་མཐོ་སློབ་དེའི་དགེ་སློབ་རྣམས་ལ་རིག་རྩལ་འགྲན་བསྡུར་ཞིག་གོ་སྒྲིག་ཞུས་པ་རེད། ལས་རིམ་དེའི་སྦྱིན་བདག་གནང་མཁན་ནི། འདི་ག་མཐོ་སློབ་ཀྱི་བོད་དགེ་ཤར་སྒང་པ་སངས་ཚེ་རིང་ལགས་དང་ཨར་ལས་འཛུགས་སྐྲུན་པ་རྒན་བསོད་ནམས་སྟོབས་རྒྱལ་ལགས། ནམ་མཁའ་ཌི་ཛའིན་གྱི་བསྟན་འཛིན་ལེགས་བཤད་ལགས་བཅས་ཡིན་པ་རེད། མཐོ་སློབ་ཀྱི་སློབ་སྤྱིའི་དགོངས་ཁྲོལ། འདི་ག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་འབུམ་རམས་པ་བུ་མོ་ཚེ་རིང་མཆོག་ནས་སྤྱི་ལོ་2012ནས་ད་ལྟའི་བར་མཐོ་སློབ་ཀྱི་སློབ་སྤྱི་མཛད་འགན་བཞེས་ཤིང་། ད་ཆ་དགོངས་ཁྲོལ་གྱིས་ཕེབས་ཐོན་གནང་གཏན་འཁེལ་བ་དང་། གནས་སྐབས་སློབ་སྤྱི་གསར་པ་གཏན་འཁེལ་མ་བྱུང་བར། འདི་ག་མཐོ་སློབ་ཀྱི་བོད་ཀྱི་རིག་གནས་ཆེད་སྦྱོང་སྡེ་ཚན་གྱི་ སློབ་སྤྱི་གཞོན་པ་འབུམ་རམས་པ་བསྟན་འཛིན་དགེ་རྒྱས་མཆོག་གིས་སློབ་སྤྱི་ལས་ཚབ་ཀྱི་ངོས་ནས་མཐོ་སློབ་ཀྱི་ཤེས་ཡོན་དང་འབྲེལ་བའི་ལས་འགན་འཁུར་རྒྱུ་དང་། མཐོ་སློབ་ཀྱི་འཛིན་སྐྱོང་དང་འབྲེལ་བའི་མཛད་འགན་ཁག་འདི་ག་མཐོ་སློབ་ཀྱི་འཛིན་སྐྱོང་དང་ཉམས་ཞིབ་སྡེ་ཚན་གྱི་འགན་དགེ་བཤེས་བློ་བཟང་རྒྱལ་མཚན་མཆོག་གིས་གནང་རྒྱུ་བཅས་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་གི་བཀའ་འབྲེལ་ལྟར་གནང་ཕྱོགས་གཏན་འཁེལ་ཁྱབ་བསྒྲགས་དང་། དེ་འབྲེལ་དགེ་ལས་རྣམས་ནས་དམིགས་བསལ་འདུ་འཛོམས་གནང་། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་སློབ་སྤྱི་མཆོག་ཕེབས་སྐྱེལ་སྤྲོ་འཛོམས་སོགས་ད་ལྟ་གནང་ཐབས་མ་བྱུང་ཡང་མི་འགྱངས་བར་སློབ་སྤྱི་གསར་པ་བསྐོ་གཞག་བྱས་མཚམས། ཕེབས་བསུ་སྐྱེས་ཀྱི་སྤྲོ་འཛོམས་སོགས་ཀྱི་མཛད་སྒོ་གནང་རྒྱུ་ཡིན་པ་རེད། ད་རེས་གསར་འགྱུར་འདི་ནས་མཇུག་རྫོགས་སོང་། རྣམ་པ་ལྷན་རྒྱས་ཚོ་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།